སློབ་གྲྭ་ཕྲུ་གུ་ཕན་ཚུན་མཐོང་ཆུང་བྱེད་ནས་དབང་ཡོད་བྱེད་ནས་ཁྱོད་ཚོ་ཨམ་ཅོག་ཉན་ཨ། དངོས་གནས། ཉི་མ་ང་ཚོ་སློབ་གྲྭ་འགྲོ་དུས་ང་སྤྱོད་པ་ངན་པོ་ཡོད་སྡུག་ཅག་ཡོད། དགེ་རྒན་འོས་ནས་བྱས་ནས་ང་ཚོ་ཕྲུ་གུ་སྡུག་ཅག་ཁོ་ཚོ། ད་ཡིན་ནའི་ང་ཚོས་ཕྲུ་གུ་ནང་ཆ་རྐྱེན་སྐྱོ་པོ་ཁྱོད་རང་ནང་སྐྱོ་པོ་སྐད་མཐོང་ཆུང་བྱེད་ཀྱི་མ་དབང་ཡོད་བྱེད་ཀྱི་མ། ཁྱོད་རང་སྐད་གདོང་ཁ་གཅིག་འདུག་དོ་མཉམ་ཤ་སྐད་ཅིག་བྱེད་ཤག་མ་ཤེས་སྤྱོད་པ་དབང་ཡོད་བྱེད་ཀྱི་མ། ཁྱོད་སློབ་སྦྱོང་ཡག་པོ་མི་འདུག་ཟེར་དབང་ཡོད་བྱེད་ཀྱི་མ། ང་ཚོ་ཉི་མ་འོ་དུ་སྤྱོད་པ་སྡུག་ཅག་ག་ཚོད་ཡོད་ཟེར་ནས་ཨ་ཅོ་གང་ཁྱོད་ནས་ལག་པ་རྒྱབ་མ་ལ། ཁ་ས་ཤག་ནས་པའོ་ལི་སོང་ནས་རྐང་རྗེས་བྱེད་མྱོང་མ། རྦད་དེ་ཨ་ཅོ་ད་འཛིན་གྲྭ་གཅིག་ནང་ལོ་ང་ལག་རྟགས་ཡིན་ན་འཛིན་གྲྭ་གཞན་དག་ཕྲུ་གུ་ལག་རྟགས་བྱོས་ཨ་ང་གཉིས་ནས་རྒྱ་ཚད་ཞིག་རྒྱབ་མང་ཤོས་བ་དེ་ནས་མི་ཤོ་གཞན་དག་རྐང་རྗེས། ཨ་སློབ་གྲྭ་གཞན་དག་ཕྲུ་གུ་ལག་རྟགས་ཞིག་ཐོག་ན་ང་ཚོ་ཡོད་ཅག་བྱེད་ཨ་ཅོ་མི་ཤོ་ད་ང་ཚོའི་སྤྱོད་པ་ཨ་ཅོ་རེད། འོ་ནས་ཕྲུ་གུ་ཁྱོད་ཚོ་སྡུག་ཅག་ཞེ་པོ་འདུག་ག་ཁ་ཤས་འོ་ནས་ཡི་གེ་བསྐུར་ཡོང་རྒྱུ་ཕྲུ་གུ་ཨ་ཅོ་ག་ང་ཡི་གེ་བསྐུར་ཡོང་གི་འདུག་ག་རྦད་དེ་སློབ་གྲྭའི་ནང་ལོ། ནང་ཆ་རྐྱེན་སྐྱོ་པོ་ཡིན་ཙང་དབང་ཡོད་བཤད་ཁྱོད་ར་ངའི་པ་ཕ་ཨ་མ་འོ་དེ་ཡིན་ལས་ཀ་ཁྱོད་ར་པ་ཕ་ཨ་མ་སྐད་ལས་ཀ་མི་འདུག་ས་མཐོང་ཆུང་ཨ་འདྲས་ང་གཅིག་བྱས། ཕྲུ་གུ་གདོང་ཁ་མཐོང་ཆུང་བྱེད་ཡ་འཕྱ་སྨོད་བྱེད་ཡ་འོ་ནས་གདོང་ཁ་ད་ཁྱད་མཚར་པོ་བྱུང་། ཁྱོད་གདོང་སྙིང་པོ་སྐད་སྨྲས་དབང་ཡོད་བཤད་རྦད་དེ་འོ་ནས། ང་ཚོ་ཁ་ཤས་ཁ་ས་སློབ་སྦྱོང་ཡག་མེད་པ་ཁོ། སློབ་སྦྱོང་ཡག་ཁོ་སློབ་སྦྱོང་ཡག་པོ་མ་ང་ཚོ་མཉམ་དུ་ཚོགས་པ་བྱས་ཁོ་སློབ་སྦྱོང་ཡག་མེད་རྒྱུ་རུ་ཁོ་ཕར་ཕུད་ཞུ། ཁོ་གཅིག་པོ་སློབ་སྦྱོང་ན་འཛིན་གྲྭ་ནང་གཅིག་པོ་བཞག་ཡག་མ་བྱེད་པ་བྱས། དེ་སྐྱོ་པོ་ཞེ་པོ་ད་བྱེད་ད་དེ་དངོས་གནས། དེ་མེད་ལ་ང་དབང་ཡོད་བཤད་མི་ལ་གཅིག་བྱས་པ་དངོས་གནས་འདི་བས་འདི་གཟི་བརྗིད་མ་ད། ཀུ་ཅོ་ངས་ཅོ་ཅོ་ག་སེམས་སྐྱིད་ཅིག་ཡིན། དེ་ཁྱོད་ནི་མ་བྱེད་ཨ། འོ་ཙི། ཨ། ཁྱོད་ཚོ་སློབ་གྲྭ་ཕྲུ་གུ་ཁྱོད་ཚོ་ཨ་འདྲ་བྱས་ཁྱི་ལི་ཁྱི་ཚེ་ཁྲུ་དུ་དངོས་གནས། ཨ་ནི་རྩིས་པའི་མི་ལ་སྐད་ཆ་བཤད་མ་མྱོང་བྱས། ཨ་ནི་སྡུག་ཆགས་ན་དཀོན་མཆོག་ཕྲུ་གུ་ཁ་ཤས་སེམས་སྐྱོ་པོ་ཞེ་པོ་བྱེད་ནོ་འདི་ལྷག་པར་དུ་བུ་མོ་འདྲ་ག་ཁྱོད་ཚོ་བུ་མོ་ཁ་ཤས་ཀྱིས་བུ་མོ་ཕ་གི་དོ་སྙིང་ཞའོ་དོན་ཐིག་ཟེར་བའི་ཨ་འདྲས་ང་བྱེད་བྱེད། མོ་དོ་སྙིང་པོ་མོ་སྨད་མིང་འདུག་ཨ་འདྲ་ད་མོ་མོ་ཅིག་བྱེད་བྱ། མིའི་བུ་མོ་གདོང་ཁ་འཕྱ་སྨོད་རྒྱབ་བྱས་མིའི་བུ་མོ་ཆུང་ཆུང་ནས་རྩིས་པའི་སྐད་ཆ་བཤད་མ་མྱོང་བྱས་ཨི་ཡུ་ཀྲོན་སོ་ན་ན་ཁ་ཆེ་ཉན་པ་ཁྱོད་ཚོ་ཨ། ཁྱོད་ཚོ་མི་ཤེས་ཤིག་ན་འདྲས་གང་ཡང་ཁྱོད་ཚོ་འགན་གལ་ཡོད་ཀྱི་མ་རེད་ད་ཁྲིམས་ཁང་གི་ད་ཡིན་ནའི་ཁྱོད་ཚོ་མི་ཚེ་དེ། བསམ་ཡག་པོ་དང་ཁྱོད་ཚོ་ཆེན་པོ་ཆགས་ཡོང་དུས། ཀའོ་ཀྲུང་ཏ་ཞུ་ལས་ཁུངས་ཐོན་ཡོང་དུས། ད་སྔོན་མ་ཉག་ཅག་བྱེད་མྱོང་ཡོད་ཨ་བསམ་བྱས། ཅིག་སྙིང་ན་ཚ་བཏང་བ་མི་འདུག་བས་དཀོན་མཆོག་ཁྱོད་ནི་མ་བྱེད་ཤེས་ཨ་འདྲ་ངོ་། མི་ལ་ཨ་འདྲ་ཡོང་ཡོད་སོ་ཨ་འདྲ། དཀོན་མཆོག་དེ་ཆོ་ག་སྡུག་ཅག་ཞེ་པོ་འདུག་ཁ་ཤས་འོང་ན་ཨ་འདྲ་གང་འོང་ཡོད་ཤེས་ཡ་ཨ་སྤུ་གུ་ཕ་མ། འགྲན་བསྡུར་དང་བཅས་ལས་ཁུངས་ངའི་ཕ་མ་ལས་ཁུངས་ཡིན་ཁྱོད་ར་ཕ་མ་ག་རེ་ཡིན་ས་ཨ་འདྲ་ང་འགྲན་བསྡུར་དང་མིའི་སྤུ་གུ་མཐོང་ཆུང་བྱེད་ཡ། ཁྱོད་གོ་ལོག་ཧོང་ཀོ་པི་ས་དང་ཉེ་ཨ་འདྲ། ཨ་སྤུ་གུ་འདྲ་ང་ཡུལ་ཁུངས་ད་སློབ་གྲྭ་འགྲོ་མྱོང་གི་མི་འདུག་ད་ང་ཅོ་ང་ངོ་ཤེས་ང་སྐྱིད་པོ་ཅིག་སློབ་གྲྭ་འགྲོ་མྱོང་ང་ནང་ཉལ་ཁང་ནང་བསྡད་དེ་ཡང་ཕ་མས་ང་ལས་བྱེད་བྱེད་ཀྱི་མི་འདུག་ཕ་མས་ད་བསམ་ཤེས་བྱེད་ཀྱི་མ་ལ་མི་སྤུ་གུ་སློབ་གྲྭ་མི་འདུག་ཁོ་སློབ་གྲྭ་མི་འདུག་ཁོ་སློབ་སྦྱོང་བྱེད་ནས་ཕྲུ་གུ་འོ་མ་མི་ཤོག་གཞན་དག་གིས་བསམ་གྱི་མ་ལ་མི་ཕ་མ་ཁྱེད་ཁ་གལ་ཡོད་མ་ད་ཁ་ད་ཡོད་ནས། ལས་བྱེད་བྱེད་དགོས་པ་ད་ཡིན་ནའི་བསམ་བློ་ཏི་ཡི་ཡི་ཧྲན་ཅག་ལ་བ་མི། ཁོ་སློབ་གྲྭ་འགྲོ་ཉན་མ་ཆོག་བྱས། མོ་སློབ་གྲྭ་འགྲོ་ཉན་ཆོག་མི་འདུག་མོ་ག་རེ་ད་མོ། ཨ་རྒྱ་ལས་ཀྱི་བ་སྤུ་གུ་ཨ་སྤུ་གུ་བཤད་མ་ཉུབ་བྱས་ཡ་ནང་གི་ཁོ་སློབ་གྲྭའི་ནང་དུ་མི་མཐོང་ཆུང་བྱེད་ཡོང་བཤད་མ་ཉུབ་བྱས་འོ་ནས། བཤད་ཉུང་མ་བ་ཕ་མའི་དོན། ཨ་སོ་སོ་ཅིག་གོ་ཁྱི་བྱས་ཏེ་ཨ་ཁྱི་ཆེ་ཆེ་འགྲོ་དུས་ཨ་ནི་སྐྱོར་སྐྱོར་ཕྱིན་མི། དངོས་གནས་རྩིས་པའི་ལས་ཨི་ཡུ་ཀྲོན་ལས་ཨ་བསམ་གོ་ཆུ་མི་ཆུ་ཁོ་ཨ་ཆེན་པོ་ཆགས་ཡོང་དུས་ཨ་ནི་མི་ཆུང་ཆུང་ནས་ཁྱོད་ཚོས་རང་གི་སློབ་གྲྭ་སྤུ་གུ་རང་གི་དུང་ནི་ཡོང་བའི་སྤུ་གུ་ཅིག་དངོས་གནས་རྦད་དེ་མི་ཚེ་མདུན་ལམ་དུ་རང་གི་མེད་བཟོས་པའི་བཟོ་ཡ་བསམ་བློ་ཅིག་གཏང་གི་མི་འགྲོ་བསམ་གི་འདུག་དངོས་གནས་བྱེད་སྟངས་འདི་ངན་པོ་ཞེ་པོ་དང་སྐྱོ་པོ་ཞེ་པོ་སྡུག་ཅག་ཞེ་པོ་ཧ་ལས་པོ་སྡུག་ཅག་དེ་ཁྱོན་ནས་མི་བྱེད་ཤིག་ངོ་། རང་ཤི་ཚ་པོ་ས་དེ་ནམ་ཡང་མི་ལ་སེམས་ཁུར་བྱེད་ཐུབ་མ་རེད། འོ་ནས། ནམ་ཡང་སོ་སོ་སོ་བསམ་ཤེས་བྱས། སོ་སོ་སོ་སྙིང་རྗེ་ཨ་ཟ་བྱས། སོ་སོ་སོ་ཨོ་ཙོ་ཨ་ཟ་བྱས། འོ་ནས་མི་ལ་སྣང་བ་བཏང་མ་ད། འོ་ནས། ལས་ཀ་ག་དེ་བྱས་ཡོད་ནས། ཕར་ཕྱིན་ཚུར་ཕྱིན་རང་སྐད་ནོར་བཞག་ཟེར་གི་རེད། འོ་ནས། རླུང་ཚ་པོ་རང་བཞག་ཟེར་གི་རེད། ལས་ཀ་དེ་གནས་ཚུལ་ཐོན་ཡག་རང་གི་ཆེད་དུ་ཐོན་པ་ཟེར་གི་རེད། འོ་ནས་མི་རང་ཤི་ཚ་པོ་ས་དེ། ནམ་ཡང་། རེད་མི་ཤེས་ང་ཚོ་རང་ཤི་བྱས་པ་རང་ཤི་ཟ་ག་དུས་གང་བྱས་པ་ལས་ཀ་དང་མི་གང་ཁྱོན་ནས་མ་བྱེད་ཤིག་རང་ཤི་ཟ་དེ་སོ་སོའི་གང་ཡག་པོ་བྱས་ཡག་གང་རང་ཤི་ཚ་ཚ་བྱས། མི་དང་ལས་ཀ་ཐུག་དུས་རང་ཤི་ཁྱོན་ནས་མ་བྱེད་ཤིག་འོ་ནས། སོ་སོ་རང་ག་ཆུང་ཆུང་བཏང་གི་ད། ཧ་གོ་བས་ལ་འོ་ནས། རྒྱ་སྐད་ཀྱི་ན་བ་ཙི་ལུག་越走越窄ས་ཆེན་པོས་འོ་ནས་ཆུང་ཆུང་ཕྱིན་ཆད་སྤྱི་ཚོགས་ང་གོམ་པ་ཡག་པོ་སྤོས་ཐུབ་མ་ལ། ནམ་ཡང་མི་རང་ཤི་ཚ་པོ་ས་དེ། སོ་སོའི་ལ་ཡག་པོ་ཆུང་ཆུང་ཅིག་ཡོད་ན། དེ་ཧ་ལས་པའི་ཆེན་པོ་ཞིག་བཏང་ཤེས། མི་དེ་ཡག་པོ་བྱས་བཞག་ཡོད་དེ། ཆེན་པོ་བྱས་ཡོད་ན་ཅི་ཆུང་ཆུང་བཏང་ཤེས་མི་རང་ཤི་ཚ་པོ་ཡོད་ནས། ཨ་ཞུ་ཁོ་རྐུབ་སྟོན་དེ་འོ་ནས་བཟའ་ཚང་ཕན་ཚུན་ཡིན་ནས་མི་རང་ཤི་ཚ་པོ་ཐུག་ན། མི་རང་ཤི་ཚ་པོ་དེ་འདུག་ཟེར་ག་ཞིག་རང་འོ་ནས་རང་གི་དཀའ་ལས་ཁྱིམ་ཚང་དེ་དཀའ་ལས་ག་ཚོད་རྒྱག་ཡིན་ནས། རང་གི་འཚོ་བ་སྐྱེལ་ཤེས་མི་འདུག་ གཞུག་གུ་རྐུབ་སྟེང་དུ་སྐད་ཆ་དེ་རང་བསད་བཞག་འདུག་དངོས་གནས། རང་གི་འཚོ་བ་སྐྱེལ་བཞིན་འདུག་དངོས་གནས། ཞེད་སྣང་བ་ད། དེ་ཡིན་ཙང་ང་རང་ཚོ་ཨ་མདའ་ནས་བྱས་མི་ནང་བཞིན་ཚ་པོ་དང་། ག་ལེ་ག་ལེ་བྱས། འགྲོ་བ་ཕར་བཅད་ཤོག་མགོ། དངོས་གནས། དེང་ཕྱིན་རང་མི་ཡང་ཚོ། ཤོག་ད་དེ། ཐོམ་ཚོ་ནས་དེ། ཨ་དེ། སི་ད་ན་ཡང་ཉ། ཨོ། སྙོམས་པོ་ཤག་འཛམ་བུ་གླིང་ས་དེ། དེང་ཕྱིན། འཛམ་གླིང་དེ་ཁྱད་མཚར་ལ། དེ་ཁོ་ཉ་ཟིང་པོ་འདུག་བ་མི། ཉ་དེ་སུམ་ཅུ་དེ་འདུག་བ། ཨ་ནི་དེ་ཡ་ཚི་དེ་ཡང་ཚི་ད་ན་ཡང་གི་ཉུ་ཉ། ང་དེ་ཚི་ད་ན་ཡང་ཉ་སི་ད་མི་ང་ཚོ་བལ་པ་དང་རུས་པའི་ཚི་ད་ན་ཡ། ཁོ་བི་གའི་ཉ་ཟིན། ཁོ་དེ་ནས་ཚི་ད་ན། ཨ་ཙི། ང་ཚོ་བི་གའི་ཁ་ལག་བཟོ་ཡོད་ཁོ་ན་ཁོ་ན་ཚོ་བི་གའི་རྐུབ་བཙུགས་ཁ་ལག་ཟས། དེ་ནས་བལྟས་པ། ཨ་ནས་ཤ་འཐུང་འདུག་ག་ཤ་ཞའོ་ལུང་ཤ་དེ། ཁོ་དེ་བུ་དང་ཡ་ཛ། དེ་བུ་དང་ཡ་ཛ་བཟོ་གོ། ཨ་ཙི་ཁོ་སྙིང་རྗེ་ཁོ་དེ་ཨོ་ཁོ། ཁོ་ཡ་ཛ། ཨ་ཙི་ཁོ་དེ། ཁོ་དེ་བུ་དང་ཡ་ཛ་ཇོ་ད་ཤོ་མ་ཟ་བཟོ་གོ་བོད་འོ་བསམ། དེ་མཐོང་བྱུང་བ། ཨ་ཙི། ངས་ཁོ་ཚོ་དམ་བཅའ་ཡིན། ཨ་ད་ཤ་ར་བུ་སྲིན་འདི་འོ་ནས་ང་ཁྱོན་ནས་མི་ཚེ་དེ། ང་ཁ་རྒྱབ་སོང་ན། ང་སྡིག་པ་ཆེན་པོ་ཡིན་བསམ་ཡ་ཀུ་ཅོ་སེམས་ན་ཁོ་ཞུ། འོ་ནས་ད་འདི་སྙིང་རྗེ། ཁོ། ང་ནམ་རྒྱུན་ཟ་གི་འོ་འགྲོ་བ། ད་ཡིན་ན་ཁོ་དེ་ནས་ཡ་དེ། ཁོ་ད་ཁོ། ཁོ་དེ་ཁོ་བུ་སྲིན་དེ། ཁོ་དེ་ནས་ཁོ་དེ་བུ་ད་ཡ་ཛ་ཨ་ཇོ་ད་ཤོ་སུ། ཁོ་བོད་ཁོ་བསམ་ང་ཕ་ནས་མཐོང་བྱུང་བ་ཁ་ལག་ཟ་དུས། ཕ་ནས་མཐོང་ཨ་ཙི། ཅིག་བྱེད་ཅིག་ཁོ་ཅོ་བསམ་ན་ལ་ཅིག་ཅིག་ཡིན་པས་ཅིག་ཏིག་ཏིག་ཅིག་དེ་ས་ཤ་སོང་ཅིག 叔叔，这个我100块钱给你，100块钱买这个可以吧？ 不能要那么多，100块钱。 但是他教我了有个东西， 哦。 他教我小东西也要有生命自由，真的。他刚刚爬出来， 哎。 爬到边边掉下去了。哎。这个教了我一个东西，他小小的，真的，他小小的。 拿去玩吧。 ཅ་ལག་ཆུང་ཆུང་དེ་ང་མི་ཚེ་དེ་སྐྱོབ་བྱུང་ཁོ་ན་ཚོ། བུ་ཟ་ཡ་མེད་གི། ད་ང་ཚོ་དཀའ་ལས་མ་སྐྱེ་བ་ཞིག་ན་དེ་བུ་ཆུང་ཆུང་ཨ་འདྲ་ཅིག་དཀའ་ལས་ག་ཚོད་ཀྱིས་ལྟོས་ད་ད། སྡིག་སྲིན་ཅིག་ག་དེ་ལྟོས་ད་ད། དཀའ་ལས་དེ་ཁི་ལི་ཁི་ལི་མ་ཐོན་བྱས་དེ། 这样空气有没有嘛？ 有，有空气，这儿有。 空气。那个他要那个嘛，那个没有嘛？ 有有有，这儿有。 有有好有好。 有有有呼吸的空。 ད་ཞོར་ལ་དངུལ་སྤྲད་ས་ཅིག་དེ་ཨ་ཙི་ཚོད་ད་མི་ཁོ་ན་ཚོ་དེ། ཨ་དེ་སྙིང་རྗེ། 都好好的。 对。你那个你阿弥陀佛有吗？我阿弥陀佛有吗？我们一起阿弥陀佛啊。 阿弥陀佛有。 阿弥陀佛。ཡང་ཐོས་པ་ཉོས་མི་ཡིན་ཁོ་ན་ཚོ་དེ། ད་ད་ཡ་དེ་སྙིང་རྗེ་ག་头发出来了。 头发出来了没得？ 头发那个装啊，哎呀，哎，དེ་གཅིག་འདུག་ཨ། ཁ་དེ་བླུག་གི་འདུག་ཨ། གཅིག་དེ། ཡང་དེ། སྙིང་རྗེ། དེ་སི་ད་དང་ཡོ། ཨོ་ཡག་ཤོས་ཤོས་དེ། ཅོ་ཨུ་ཚུགས་རྒྱབ་ཅེ། ད་ཅོ་སི་ད་དང་། དེ་ཁོ་ན་ཚོ་དེ། ཨོ་དེ། ཨ་ཆེ་ཉེ་སོ་ག་དེ། སི་ད་ནང་སི་དེ། ཡག་པོ་ཞིབ་ཆེ། ཨོ་ནང་ལས་འོ་ད་དེ་དེ་གཅིག་བྱས། ཨ་ད་ཅོ་ག་ཁྱི་ཡོང་དོ་ནག་པ། ཨོ་དེ་ཅོ་ཉིན་དེ་སྙིང་རྗེ། ཤེས་སོང་མ། ང་ཞིག་གི་དེ་ཅོ་ག་ཁ་ཆེ་སོ་ག་ཅོ་ག་ལོས་ད་དེ། ད་རོ་དེ་ཅོ་གཡུག་ད་མ་ཆུ་ན། དེ། ཐ་བ་གཉིས། ཐ་བ་གཉིས། ཨོ་དེ། ཆ་ལ་ཟ་ཁ་ཁ་ཆེ་སྐྱིབ་ཅིག་ཡོད་ཡ། ཆེ་སྐྱིབ་སྐྱིབ་ཞིག་ཁོ་མི་ལུས་ཡག་པོ་ཐེབས་ཤོག་ཤིག་ཁོ་མི་ལུས་ཨོ་ནས། ཉི་མ་ཨ་ནི་སྣང་བ་ཅི་མེད་དུས་དུས་ང་ཧོབ་ཏེ་ང་ཅིག་དེ་སེམས་ནང་ལ་ཅིག་སྐྱིད་པའི་བཟོ་ཞིག་དཀོན་མཆོག་ལས་ཅིག་དེ་ང་སུ་ད་འདི་འདྲ་བསམ་བློ་ཞིག་ཁྱེད་རང་ཚོར་མཉམ་སྤྱོད་ཡིན། དེ་ཚོའི་སྨན་ཁང་ནང་ཕྱིན་པས་ནས་ད་ཉིན་ཁོང་ཚོས་ལབ་ཡིན། སྐུ་ཞབས་ལགས་དང་ཨ་ནེ་ལགས་ཁོ་རང་ཚོ་གིས། དེ། གཅིན་པ་སྐུམ་ཡག་ཅིག་མི་འདུག་ག་དེ་དངོས་གནས་ཡིན་གཅིག་མིན་གཅིག་དེ་བས་ཀྱང་ད་སྐུ་མཁྱེན་དོ་སྣང་བྱེད་ན་ཨ་ཁྱོད་རང་ཚོ་གི་གཟུགས་པོ་ལ་མགོ་ལ། དེ་དངོས་གནས་འདུག་ག་ལ་མང་པོ་ཅིག་རྦད་དེ་མཁལ་མའི་ན་ཚ་འདུག་ག་ལ་དངོས་གནས། དེ་ཡང་གཅིག་ད་ནི་གཅིན་པ་སྐུམ་ཡག་དེ་བྱེད་ཨ་ནི་ཚ་པོ་འདུག་ཡང་བྱེད་རང་ཚ་ཚོ་གང་ཡིན་ན་ཚ་པོ་འདུག་ཚ་ཤོས་བ། ཨ་ཞུ་དག་ཨའི་ས་འདི་ན་ཡོང་འདུག་ཚ་པོ་འདུག་ཡང་ད་གཅིན་པ་སྐུམ་ཡག་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད་ན་ལ་གཟུགས་པོ་ཡིན་གཅིག་མིན་གཅིག་སོ་སོའི་གཟུགས་པོ་རུ་བ་ལ། ཁྱོད་རང་ཚོ་དཔེ་དེ་སྨོན་ལམ་རྒྱབ་མི་ལ་རྩ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་སྨོན་ལམ་རྒྱབ་བྱེད་ཀྱི་བ། ངས་དང་པོ་སོ་སོའི་སྐུ་གཟུགས་དེ་ཐུགས་ཅག་གནང་ལ་ཐུགས་ཅག་གནང་ས་ཅེ་ཐུགས་ཞེ་ནས་ ཐུགས་རྗེ་དང་ད་ན་ཡག་གི་ལོ་མང་པོ་རེད་བ། ན་ཚ་ན་མང་ལོ་མང་པོ་མེད་པ་སྨོན་ལམ་ཡིན་པ་ཡ། ཡིན་གཅིག་མིན་གཅིག་གཅིན་པ་རྐུ་མ་ཡག་དང་ཡིན་གཅིག་མིན་གཅིག་སོ་སོ་ནང་ལ། བེད་སྤྱོད་མ་གཏོང་གོང་ལ་ཁྱོད་རང་ཚོ་མཆིན་པའི་སྨན་ཅིག་ཟ་གི་ཡོད་པས། ཧུ་ཧན་ཐེན་ཟ་ཟ་གི་ཡོད་པས་ལ། ད་ཅི་གོ་དུས་ང་ཚོ་ཁ་པར་རྒྱབ་དུས་དུས་ཨ་ཡེ་ཅོ་ཨ་ཡེ་དེ་ཁྱོ་ག་刚好དེ་བ་保健ཨ་འདི་བྱེད་ནས་ཨ་འདྲེ་ད་ཨོ་ཚོས་ཁྱོད་རྒྱ་ནག་ད་བ་ཨ་འགྲོ་ལ། ང་ངས་ཨ་ཡེ་ང་དུ་སོ་བེད་སྤྱོད་གཏོང་གི་བ་ཟ་གཏོང་གི་ཡོད། ད་ཡིན་ན་ང་བེད་སྤྱོད་མ་གཏོང་གོང་ལ་ཧུ་གང་ཟ་གི་ཡོད་སྣང་དག་མེད་ཟ་ག་བྱས་པ་མི། ང་ཨ་ཡེ་གི་དུ་ས་འོ་འདི་འདི་ཟ་ཡོད་མ་ད། ཁོ་ཧུ་གང་ཟ་དེ་བེད་སྤྱོད་མ་གཏོང་གོང་གི་ཆུ་ཚོད་6་མེད་ན་5འི་གོང་ལ་ཟ་དགོས་རེད། བེད་སྤྱོད་མ་གཏོང་གོང་ལ་ཟ་ག་ན་མཆིན་པས་སྨན་གྱི་དེ་排毒排泄བྱེད་དགོས་རེད། ཁ་ས་代谢ཟ་ཁ་ས་排泄བྱེད་དགོས་རེད། 酒精ལ་排དགོས་པ་མི་肝脏གི་酒精ལ་排སྨན་ལ་排དེ་བས་ཀྱང་གནོད་པ་ཆེ་བ་རེད། ཆུ་ཚོད་5་དང་ཆུ་ཚོད་6་གོང་ལ་ཟ་དགོས། ཧུ་གང་ག་དུས་ཡིན་ནའི་འོ་ནས་ཨ་ཅག་ཟ་དུ་བ་བཏུང་ཡག་ཡིན་ནའི་ཟ་ཡག་ཡིན་ནའི་ཁ་ཤས་ཀྱིས་བེད་སྤྱོད་མ་གཏོང་གོང་ལ་བཏུང་དེ་ཧུ་གང་ཟས་ཨ་ནི་བེད་སྤྱོད་གཏོང་དང་སྣང་དག་ཡོད་མ་ཟེར་གི་དེ་རྫུན་མ་ད་ཟེར་ང་ཨ་ཅག་ལབ་བྱུང་སྐད་ཆ་ཨ་ནི་ཁྱེད་རང་ཚོ་ལ་མཉམ་སྤྱོད་བྱེད་ཀྱི་ཡིན་ད། ཨ་ཅག་རེད་ཤག་ཐུགས་རྗེ།